ད་སྒོམ་རྒྱག་མཁན་འགའ་ཞིག་དེ་སྨྱོན་པ་འདྲ་བོ་ཆགས་འགྲོ་འདུག་དེ་གཙོ་བོ་དེ་ད་རྣམ་རྟོག་བཀག་བཞག་པའི་སྐྱོན་རེད། དེ་ཡིན་དུས། སྒོམ་གྱི་ངོ་བོ་དེ་དྲན་པ་རེད་མ་གཏོགས་རྣམ་རྟོག་མེད་པ་དེ་སྒོམ་གྱི་ངོ་བོ་མ་རེད། བདེ་བ་དང་གསལ་བ་དང་མི་རྟོག་པ་ཟེར་མང་པོ་ཞིག་བཞག་ཡོད་རེད། དེ་ཚོ་གང་སྒོམ་གྱི་ཉམས་སོང་རེད། དེ་ཡིན་དུས་ད་བདེ་བ་དང་གསལ་བ་དང་མི་རྟོག་པ་དེ་ཚོ་ཡང་སྒོམ་གྱི་ངོ་བོ་མ་རེད། སྒོམ་གྱི་ངོ་བོ་དེ་དྲན་པ་མ་ཡེངས་པ་བྱས་དེ་རེད། དེ་རྣམ་རྟོག་དེ་བཀག་དགོས་མ་རེད། བཀག་ཐུབ་མ་རེད། རྣམ་རྟོག་དེ་མེ་མདའ་རྒྱག་ཡས་ནི་མེད་རེད་བ། མེ་སྤར་ཡས་ནི་མེད། རྣམ་རྟོག་མ་དྲན་དགོས་བསམ་ན་མང་རུ་དྲན་གྱི་ཡོད་རེད། དེ་ཡིན་ན་རྣམ་རྟོག་ཁོ་རང་བདག་པོ་གང་ཡང་མ་བརྒྱབ། དེ་ནས་ག་ཚོད་ཤར་ན་ཤར་བཅུག་གཙོ་བོ་དེ་དབུགས་དེ་མ་ཆད་པ་བྱས་ནས་བཞུགས། ཨ་ནི་སྒོམ་རྒྱག་མཁན་དང་པོ་སྒོམ་རྒྱག་མཁན་མི་འགའ་ཤས་ཤིག་བསམ་གྱི་རེད། ཁྱད་མཚར། ངས་སྒོམ་བརྒྱབ་པ་ཡིན་མང་པོ་ཞེ་པོ་ཅིག་དྲན་གྱི་འདུག་མི་གཞན་དག་ལ་ཕལ་ཆེར་དེ་འདྲ་ཡོད་ཀྱི་མ་རེད། ཕལ་ཆེར་ང་རང་སྡུག་དྲགས་ནས། ཨ་ནི་ང་གཅིག་པུ་ལ་དྲན་རྒྱུ་མང་པོ་དེ་ཡོང་ཡིན་ས་རེད་བསམ་གྱི་རེད། དེ་ནི་མ་རེད། སུས་སྒོམ་དང་པོ་བརྒྱབ་ན་ཡང་དེ་ག་རང་རེད། དེ་ལ་ཡང་ང་ཚོ་འདི་གསུངས་པ་རེད། ཉམས་དང་པོ་རི་གཟར་གྱི་ཁ་ནས་ཆུ་འབབ་པ་ལྟ་བུ་ཟེར། དང་པོ་སྒོམ་རྒྱག་འོང་དུས། ནི་རི་གཟར་བོའི་ཁ་ནས་ཆུ་འབབ་པ་ཆུ་ཆར་ཡོད་ར་ཆུ་ཆར། དེ་ནང་བཞིན་ཡོད་རེད། དེ་ཡིན་དུས་རྣམ་རྟོག་མང་རུ་འགྲོ་བ་ཡོང་རེད་སྐབས་རེ། སྣང་བ་ལ་རྣམ་རྟོག་མང་རུ་དྲན་ཡས་མང་རུ། ཅིག་མི་དྲན་དགུ་དྲན་མི་བསམ་དགུ་བསམ་མང་པོ་ཅིག་བསམ། དེ་ནས་ད་བོད་ཀྱི་དཔེ་དེ་ནས་འདྲ་མི་འདྲ་ཡོད་རེད། དཔེ་གཅིག་ལ། ད་དཀར་ཡོལ་ནང་ལ་བཙོག་པ་ཡོད་ན་དཔེར་ན། དེ་འདྲ་ཅིག་དཀར་ཡོལ་གྱི་ཐོག་ཁ་གཅོད་ཡོད་རེད་བ། དེ་བཙོག་པ་ཅིག་རེད་བསྡད་པ་ཡིན་ན་དེ་སྐམ་པོ་རེད་བསྡད་པའི་སྐབས་སུ། དེ་ནས་ཅིག་བཙོག་པ་དེ་དཔེ་རྡོག་སྙིགས་ཤུགས་ཆེན་པོ་ཞིག་མཐོང་གི་མ་རེད་བ། ད་དེ་གཙང་མ་བཟོ་དགོས་ཟེར་འདིར་ཆུ་ཐིགས་པ་གཅིག་གཉིས་ཅིག་ལ་ཅིག་དཀྲུགས་ན་དེ་ནས་དཔེ་མི་སྲིད། དྲི་མ་དེ་ཚུར་རྙོག་པ་དེ་ཚུར་ལངས་ནས་སྡུག་རུ་འགྲོ་བ་འདྲ་ཞིག་ཡོང་གི་རེད་བ། དོན་ལ་སྡུག་རུ་འགྲོ་གི་ཡོད་མ་རེད། དེ་གཙང་མ་བཟོ་གི་ཡོད་རེད་བ། ཡང་དཔེ་གཞན་དག་ཅིག་ག་དེ་ཞུ་ན་མ་ཞུ་ན་དཔེ་དེ། ཞལ་ལག་མ་བཞེས་པའི་སྔོན་ལ་ཞལ་ལག་བཞེས་ཁ་ལ་མ་ལ་དེ་དཔེ་དེ། ཆང་ཡོད་ར་ཆང་། ཆང་ནང་ལ་བཙོག་པ་འགོས་བསྡད་པ་ཡིན་ན། དེ་སྐམ་པོ་ཡོད་པའི་སྐབས་སུ་དྲི་མ་ཡང་ཞེ་དྲག་ཡོད་མ་རེད། ཕར་ལྟ་དུས་རྡོག་སྙིགས་ཞེ་དྲག་ཡོད་མ་རེད། ད་ཆུ་དེ་གཏོར། ད་དེ་ཚུར་དཀྲུག་དཀྲུག་ཅིག་བཏང་ན། དྲི་མ་དེ་ཚུར་ཤུགས་ཆེ་རུ་རེད། དེ་ནས་མདོག་ཉེས་རུ་མཐོང་གི་རེད། དེ་ནང་བཞིན་དུ། སྒོམ་དང་པོ་བརྒྱབ་པའི་སྐབས་སུ། དེ་ནས་འདྲ་མི་འདྲ་དྲན་ཡས་དེ་མང་པོ་ཡོང་གི་ཡོད་རེད། ད་དེ་ནས་དྲན་ཡས་མང་པོ་ཡོང་དུས། རྟགས་ཡག་པོ་རེད། ཉམས་དང་པོ་རི་གཟར་གྱི་ཁ་ནས་ཆུ་འབབ་པ་ལྟ་བུ་ཟེར་དུས། དེ། ཅིག་སྒོམ་དེ། ལམ་འགྲོ་རྒྱུག་པའི་རྟགས། སྒོམ་ཡག་པོ་ཡིན་པའི་རྟགས་རེད། ཡིན་ན་ཡང་ད་དེ་ཧ་མ་གོ་བ་ཡིན་ན་དེ་རྟགས་ཡག་པོ་ཡིན་པ་ཧ་མ་གོ་ཡིན་ན་མི་མང་པོ་ཅིག་ཡ། ང་སྒོམ་རྒྱབ་ཡིན་སྡུག་རུ་འགྲོ་སོང་། སེམས་པ་ཞི་བ་དང་ལྷོད་པོ་ཆགས་ཡ་ཚབ་ལ་དྲན་རྒྱུ་མང་རུ་འགྲོ་སོང་བསམ་པ་དེ་ཡོང་གི་རེད། དེ་ནི་དྲན་དགོས་མ་རེད། དེ་ཡིན་དུས་ཅིག་སྒོམ་རྒྱབ་པའི་སྐབས་སུ་སྡུག་རུ་འགྲོ་བ་བྱུང་བ་ཡིན་ན་ཨོ་དེ་འདྲ་ཡག་པོ། ད་རྟགས་ཡག་པོ་བྱུང་སོང་ཟེར་བ་ག་རེ་ཟེར་ན། རྣམ་རྟོག་མང་རུ་ཤར་གྱི་འདུག་ཟེར། དེ་ཡིན་དུས་དེ་ལ་ཡ་དགའ་སྤྲོ་སྒོམ་ཡིན་སྒོམ་དགོས་པ་རེད། ད་དེ་འདྲའི་བྱས་ནས་ཉམས་ལེན་མུ་མཐུད་ནས་གནང་བ་ཡིན་ན་ད་ཉམས་གཉིས་པ་དེ་ཆུ་བོ་ཐང་ལ་འབབ་པ་ལྟ་བུ་ཟེར། རི་གཟར་བོའི་ཁ་ནས་ཆུ་དེ་མར་ཐང་ལ་འབབ་འོང་དུས་ཅིག་གཡོ་གི་རེད། འགྲོ་འགྲོ་གི་རེད། ཡིན་ན་ཡང་དལ་གྱིས་མར་བབས་ནས་འགྲོ་བ་ནང་བཞིན་ག་དུས་སྒོམ་བརྒྱབ་ན་རྒྱབ་ཐུབ་པ། ཡེངས་འགྲོ་གི་རེད་དེ། ཡིན་ན་ཡང་ག་དུས་སྒོམ་ལ་འཇུག་འདོད་ཡོད་ན་སྒོམ་ལ་གནས་ཐུབ་མཁན་སེམས་པ་ཞི་བ་དང་ལྷོད་པོ། དེ་ནས་སེམས་ལ་ཏོག་ཙམ་རང་དབང་ཐོབ་ནས་སེམས་བཏང་འགྲོ་བཞག་དུས་ལ་རང་དབང་ཐོབ་ཟེར་ནས་གསུངས་པ་རེད་བ། འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་ད་ལྟ་དེ་འདྲ་ཞིག་ཉམས་ལེན་ནང་དུ་རྣམ་རྟོག་འདྲ་མི་འདྲ་ཡོང་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ནས་བསམ་པ་ཡིན་ན་གང་ཡང་བྱེད་དགོས་མ་རེད། གཙོ་བོ་དེ་ཤེས་བཞིན་བསྟེན། དྲན་པ་དང་ཤེས་བཞིན་གཉིས་ཡོད་རེད་བ། ང་ད་ལྟ་དབུགས་དེ་བརྗེད་འདུག་ག་མི་འདུག་ཟེར་ནས་འདི་བལྟ་དགོས་རེད། དབུགས་དེ་མ་བརྗེད་པ་ཡིན་ན། ད་མོག་མོག་བརྒྱ་ཐམ་པ་ཤར་ན་ཡང་ཁྱད་པར་ཡོད་མ་རེད། མོག་མོག་ཤར་ན་ཤར་བཅུག་འདྲེད་བརྡར་ལས་ཤར་ན་ཤར་བཅུག་འདས་པའི་རྣམ་རྟོག་ཤར་ན་ཤར་བཅུག་མ་འོངས་པའི་རྣམ་རྟོག་ཤར་ན་ཤར་བཅུག་ཡ་རེད། སྐབས་འགའ་ལ་དབུགས་དེ་མ་ཡེངས་པ་བསྡད་བཞིན་དུ་འདྲེད་བརྡར་ལས་ཡོང་གི་རེད་རེད་བ། རྒྱབ་ལོགས་དེ་བ་ཅི་ནས་འདྲ་ཅི་ནས་ཡར་འགྲོ། ཡིན་ན་ཡང་དབུགས་དེ་བརྗེད་འདུག་མི་འདུག་ལྟ་དགོས་རེད། དབུགས་དེ་མ་བརྗེད་པ་ནི་འགྲིག་གི་ཡོད་རེད། འོ་ལགས་སོ། ད་ལྟ་ང་ཚོ་དེ་འདྲ་ཞིག་ཉམས་ལེན་གནང་ཡིན་ད། དེ་ནས་ད་དབུགས་ལ་སེམས་གཏད་པའི་སྐབས་སུ་དང་པོ། ད་ལྟ་སྔོན་མ་མཛོད་ལ་སོགས་པ་ནས་གསུངས་དུས་གཅིག་ནས་10་བར་དུ་གྲངས་ཀ་རྒྱག་དགོས་རེད་གསུངས་པ་རེད། དེ་ཡིན་ད་ད་ལྟ་ང་ཚོ་དབུགས་དེ་10་བར་དུ་གྲངས་ཀ་རྒྱབ་གནང་ཡིན་ད། དབུགས་10་གྲངས་ཀ་རྒྱབ་ཐུབ་པ་ཡིན་ན་ཕྱག་དེ་དེ་འདྲའི་ཅིག་བརྐྱངས་གནང་ཤོག་དབུགས་ལ་གྲངས་ཀ་རྒྱབ་ཚར་གྱི་རེད་བ། གཅིག་ནས་10་དེ་ཚར་བ་ཡིན་ན་ཕྱག་དེ་འདི་ན་བཞག་ནས། ཡང་འདི་བརྐྱངས་ན་ཡང་ལག་པ་ན་གི་རེད་བ། ཕྱག་ན་གི་རེད་བ། དེ་ན་བཞག་ནས་ད་ཚར་སོང་ཟེར། དེ་ནས་མུ་མཐུད་ནས་བཞུགས་ཨ། འོ་ལགས་སོ། ད་སྐུ་གཟུགས་དྲང་པོ་བྱས་ནས་བཞུགས། ཨ་ནི་གཟུགས་པོ་ནང་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་སྤྱན་བཙུམ། དེ་ནས་དབུགས་དེ་ལ་གྲངས་ཀ་བརྒྱབ་ནས་བཞུགས་རོགས་གནང་། གཅིག་ནས་10་བར་དུ་གྲངས་ཀ་བརྒྱབ་ནས། ཨོ་ལགས་སོ། ད་ད་ལན་དབུགས་ལ་གྲངས་ཀ་བརྒྱབ་པའི་སྐབས་སུ་རྣམ་རྟོག་འདྲ་མི་འདྲ་ཤར་སོང་། དེ་རྣམ་རྟོག་ཤར་དུས་ག་རེ་གནང་ཡིན། སྣང་མེད་བཏང་བཞག་ཡིན་པས། སྣང་མེད་བཏང་བཞག་ན་འགྲིག་རེད། དབུགས་དེ་མ་བརྗེད་པ་ཡིན་ན། རྣམ་རྟོག་ག་རེ་ཤར་ན་ཤར་དེ་ལ་ཡང་འཛིན་པ་བྱས་ཡོད་མ་རེད་གསུངས་པ་རེད་བ། ཨོ་ལགས་སོ། དེ་ནས་ད་དེ་སྤྱིར་བཏང་གི་སྒོམ་དང་པོ་འགོ་བཙུགས་དུས་མ་ཟིན་པ་ཟིན་པར་བྱེད་པ། ད་དྲན་པ་དེ་དང་པོ་ངོ་མ་ཤེས་པ་ངོ་ཤེས་པར་བྱེད། ཨ་ནི་དྲན་པའི་གི་མྱོང་བ་དེ་འགོ་བཙུགས་ཡ་དེ་དབུགས་ལྟ་བུ་དེ་འདྲའི་གི་ཡུལ་གཅིག་གི་སྟེང་དུ་འགོ་བཙུགས། དེ་ནས་ད་ཟིན་པ་བརྟན་པར་བྱེད་པ་དེ་ལ། དེ་ནས་དྲན་པ་ཉེ་བར་བཞག་པ་བཞིའི་ནང་ནས། ད་ལུས་ཚོར་སེམས་ཆོས་གང་རུང་གཅིག་ལ་ཡ་སེམས་པ་གཏད་ཀྱི་ཡོད་རེད། ད་སྤྱིར་བཏང་གི་ད་ལྟ་ང་རང་ཚོ་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་འདི་ཚོ་ནང་ནས་མང་པོ་ཅིག་ཚོར་བ་དྲན་པ་ཉེ་བར་བཞག་པ་གཙོ་བོ་རྩལ་འདོན་བྱེད་མཁན། ཡང་ལུས་དྲན་པ་ཉེ་བར་བཞག་པ་རྩལ་འདོན་བྱེད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ང་རང་ཚོ་བོད་ཀྱི་སྤྱིར་བཏང་དང་པོ་དེ་སེམས་དྲན་པ་ཉེ་བར་བཞག་པ་རྩལ་འདོན་བྱེད་མཁན་མང་པོ་ཅིག་ཡོད་རེད་བ། སྤྱིར་བཏང་གི་གཞུང་ཆེན་པོ་ནང་ལ་ཡང་དྲན་པ་ཉེ་བར་བཞག་པ་བཞི་ཀ་གསུང་གི་ཡོད་རེད། ད་འདི་དྲན་པ་ཉེ་བར་བཞག་པ་དེ་ཉམས་ལེན་གནང་ཡ་དེ་ལ་ཡང་སྤྱིར་བཏང་ཞི་གནས་ཀྱི་ཆ་དང་ལྷག་མཐོང་གི་ཆ་རྣམ་པ་གཉིས་ཡོད་རེད། ལུས་ཚོར་སེམས་དང་ཆོས་རྣམས་ལས། མཚན་ཉིད་གཉིས་སུ་ཡོངས་བརྟགས་པས་གསུངས་ཏེ། ད་འདི་གཙོ་བོ་ལྷག་མཐོང་གི་ཆ། ད་ལྟ་མངོན་པ་མཛོད་ནང་གསུངས་པ་དེ། དེ་ཡང་ཐེག་པ་ཐུན་མོང་བའི་ལྷག་མཐོང་། ཉན་ཐོས་ཐེག་པ་དང་ཐུན་མོང་བའི་ལྷག་མཐོང་དེ་ལ། དེ་ནི་ད་ལུས། ད་ལྟ་གཙང་བདེ་བདག་བདག་ཏུ་འཛིན་པའི་གཉེན་པོ་བཞི་ལ་མི་གཙང་བ་དང་སྡུག་བསྔལ་བ་དང་། དེ་ནས་སྟོང་པ་དང་བདག་མེད་པ་དེ་འདྲ་གཏན་ལ་ཕབ་ཡས་ལུས་ཚོར་སེམས་ཆོས་བཞི་གི་སྟེང་ལ། འདི་ད་རང་གི་མཚན་ཉིད། ད་སྤྱི་གི་མཚན་ཉིད་ད་འདུ་བྱེད་ཐམས་ཅད་ནི་མི་རྟག་པ་ཟག་པ་དང་བཅས་པ་དང་སྡུག་བསྔལ་བ། ཆོས་ཐམས་ཅད་ནི་སྟོང་ཞིང་བདག་མེད་པ་ལ་སོགས་པ་དེ་འདྲ་སྒོམ་ཡས་དེ་འདྲ་རེད། ད་ཡིན་ན་ཡང་ད་དང་པོ་དྲན་པ་ཉེ་བར་བཞག་པ་ལྷག་མཐོང་ཆ་སྒྲུབ་པ་ལ་ཐོག་མར་ཞི་གནས་ཆ་དེ་སྒྲུབ་དགོས་ཡོད་རེད། ད་ཞི་གནས་ཀྱི་ཆ་དེ་ག་རེ་ཟེར་ན་གཙོ་བོ་འཇོག་སྒོམ། དེ་ཡིན་དུས་འཇོག་སྒོམ་འདི་ལ་མི་རྟག་པ་ཡིན་དང་མིན་གྱི་ཞེ་དྲག་ཞེ་དྲག་དང་པོ་ནས་ཐུགས་བསམ་གང་བཞེས་དགོས་ཀྱི་ཡོད་མ་རེད། དོན་དག་ལུས་འམ་ཚོར་བ་ག་རེ་བྱུང་ན་དེ་ལ་བལྟས་ནས་བཞག་ཡ་རེད། ཚོར་བ་བདེ་བ་བྱུང་ན་ཡང་འདྲ། སྡུག་བསྔལ་བྱུང་ན་ཡང་འདྲ། བར་མ་བྱུང་ན་ཡང་འདྲ། ཚོར་བ་དམིགས་བསལ་དུ་མ་རྙེད་ན་ཡང་འགྲིག་གི་ཡོད་རེད། ད་ཚོར་བ་གང་བྱུང་ན་དེ་ལ་མ་ཡེངས་པ་བྱས་ནས་ཚོར་བ་དེ་ངོ་ཤེས་པ་བྱས་ནས་བཞག་ཡ། འོ་ལགས་སོ། དེ་ནས་ད་ཕྱག་ཡ་གཅིག་བརྐྱངས་གནང་རོགས། ཕྱག་ཁ་ཐུག་བྱས་ནས་མར། ད་འདི་ད་ལྟ་ཕྱག་བརྐྱང་གི་ཡོད་པ་མཁྱེན་གྱི་འདུག་མི་འདུག་མཁྱེན་གྱི་འདུག་བ། དྲན་པ་དེ་ག་རང་རེད། རེད་བ། ད་འདི་ཕྱག་དེ་ཏོག་ཙམ་ལྷོད་ཙམ་གནང་དང་། ལྗིད་ཁོག་ཨེ་འདུག་ལྗིད་འདྲ་བོ་ཅིག་འདུག་བ། འོ་དེ་ཡང་རེག་བྱ། ཚོར་བ་གཅིག་རེད། དེ་ནས་ད་འདི་ལ་ཡ། དྲོད་འདུག་ག་མི་འདུག་ཕྱག་མཐིལ་ལ། ཕྱག་མཐིལ་ལ་དྲོད་འདུག་པས། དྲོད་འདུག་པ་མཁྱེན་གྱི་འདུག་བ། དེ་ཡང་དྲན་པ་རེད། ཡང་འགའ་ཤས་ལ་གྲང་མོ་ཡོད་ཀྱི་རེད། གྲང་མོ་ཡོད་པ་འདུག་མི་འདུག་ད་གྲང་མོ་ཡོད་ན་གྲང་མོ་ཡོད་པ་དེ་ཧ་གོ་བ་བྱས་ནས་བཞག་ཡང་འགའ་ཤས་ལ་ཚོར་བ་རྙེད་དགོས་ཀྱི་མ་རེད། དམིགས་བསལ་ཚོར་བ་མེད་མཁན་ག་ཚོད་ཡོད། ཕྱག་གཡོན་པ་དེ་བརྐྱངས་ཤོག་འོ་ཚོར་བ་གང་ཡང་མེད་ན། ཚོར་བ་གང་ཡང་མ་རྙེད་ན་མ་རྙེད་པ་ངང་ལ་བཞག་ཡ་རེད། དེ་ནི་ཚོར་བ། ཚ་བོ་ཡོད་ན་འདྲ། གྲང་མོ་ཡོད་ན་འདྲ།